ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་རིང་ངའི་བུ་མོ་ལ་ནི་ལེགས་བཤད་ལྗོན་དབང་དེ་ནི་ག་ཚོད་ཤེས་ཀྱི་འདུག་ནི་མོ་རང་གིས་སྐྱོར་གྱི་རེད་ར། འོ་དེ་ཐོག་ལ་ངས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ལེགས་བཤད་ལྗོན་དབང་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ད་བྱ་ཚིག་མིང་ཚིག་ག་རེ་བྲིས་པ་ཡིན་ན་ཡང་དེ་ང་རང་ཚོའི་དུས་རྒྱུན་དུ་དེ་ནང་ལ་ད་ལེགས་བཤད་ལྗོན་དབང་དེ་ཡག་པོ་ཤེས་ན་ཨ་ནི་དངོས་གནས་ཁོ་རང་དྲག་དྲག་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་ནི་མོ་རང་གིས་སྐྱོར་གྱི་རེད། ཨ་ནི་མོ་རང་གིས་ད་ལེགས་བཤད་ལྗོན་དབང་རིང་པོ་དཔེ་ཡོད་རེད་ད་ར། ད་མོ་ག་ཚོད་ངག་ལ་ག་ཚོད་སླེབས་འདུག་ལྟ་ཡི་ར། མོ་རང་སྐད་ཆེན་པོ་རྒྱག་ལོ། ད་ཚེ་ཚང་མ་བཀྲ་ཤིས་བདེ་ལེགས་ར། ཚང་མ་བཀྲ་ཤིས་བདེ་ལེགས། ད་ཚེ་ཏིས་ཏིས་སྐད་ཆེན་པོ་རྒྱག་ལོ། ན་མོ་གུ་རུ་བཛྲ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐེག་དམན་ལེགས་བཤད་30པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སིལ་བུ་རུ། བྱེད་པ་ཨི་ཨུ་ཨེ་ཨུ་ཞེས། གསལ་བྱེད་ཀ་སོགས་30ཡིས། ག་ང་ད་ན་བ་མ་འ། ལ་ལ་ས་རྣམས་ནི་མཇུག་འཇུག། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ར་ལ་ལ་གསུམ་དང་། ས་ནི་ག་ང་བ་མ་དུ། ག་ད་བ་མ་འ་ཡང་འཇུག། གོ་ངོ་དོ་ནོ་བུ་མོ་འོ། རོ་ལོ་སོ་དུ་ལ་དུ། དེ་སྦྱོར་ཚུལ་ད་དུས་ཅེས་ཀྱང་བྱ། ད་ཡི་ཏོ་དང་མཐའ་མེད་འོ། གཞན་རྣམས་མིང་དེ་རྗེས་མཐུན་སྦྱར། སུ་ར་རུ་སུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་ཤེས་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག། ས་སུ་ག་བ་ར་ད་དུ་ང་། མ་ར་ལ་དུ། འ་དང་མཐའ་མེད་འ་དང་རུ། ནོ་སུ། ར་དང་རུ་གི་གི་གི། གི་ང་། ཡི་ང་པོ། རྣམ་དབྱེ་དྲུག་པ་བྱེ་བྲག་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེ་བྲག་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་འི་དང་ཡི། ཀྱང་ཡང་འང་གསུམ་རྒྱུན་དུ་སྟེ། ག་ད་བ་ས་མཐར་མཐར་ཀྱང་། ང་ན་མ་ར་ལ་མཐའ་ཡང་། འ་དང་མཐའ་མེད་འ་ཡང་ར། ཏེ་ཏེ་ཏེ་གསུམ་མཐའ་ཅན་ཏེ། ན་ར་ལ་ས་ཕྲ་ད་སྟེ། ད་དེ་ག་ང་བ་མ་འ། མཐའ་མེད་རྣམས་ལས་ས་མཐའི་ཐོག། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་མཐུན་ཏེ། སྦྱོར་ཚུལ་ད་དུས་ཅེས་ཀྱང་། སྦྱོར་ཚུལ་ད་དུས་སྐབས་དང་། སྦྱོར་ཚུལ་ལ་དུས། སྦྱོར་ཚུལ་ལ་དུས་སྐབས་དང་ཚུལ། ར་རུ་ཡི་ཡི་འ་ཡང་ན། རྐང་པ་མི་གོང་གོང་བའི་གི། འ་འུ་འམ་གྱི་གོང་དུ་ཚེ། ད་ཡོད་པ་དེ་བཞིན་ཉིད། ནི་ལས་བྱུང་གོང་ཧ་དུས་ཏེ། བྱུང་གོང་ཡུལ་ལ་གང་སྦྱར་དུས། ཡིག་མཐུན་ག་ནི་མི་མཐུན་ལས། དུས་ལ་ནི་སྒྲ་ཁོ་ན་འཇུག། ཀྱེ་དང་ག་ཡི་བྱེ་བྲག་སྟེ། ཐེག་ཆེན་མིག་གི་ཐོག་མ་འཇུག། ནི་གར་པའི་གནས་པའི་སྒྲ། ད་ནི་གདུལ་བྱའི་རྒྱུ་མཚན་དང་། ཚིག་སྐབས་དང་ང་ང་ལ་འཇུག། མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་དེ་དག་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག། ཅི་ཅི་སུ་གང་ཅི་སྒྲ་སྟེ། གཞི་ནི་ལ་སྒྲ་ཅི་ལ་འཇུག། གཉིས་སེ་ཀ་ད་གཞན་གྱི་ལ་འཇུག། སུ་ནི་གང་ཟག་གང་ཁྱོད་ལ། ན་རོ་ཡོད་མེད་པ་བ་མ། དག་པའི་སྒྲ་སྟེ། ག་ད་ན་བ་མ་ས་ད་དག་ད་པ། ང་འ་ར་ལ་མཐའ་མེད་ལ། དག་སྒྲ་ཡར་འགྱུར་བ་ད་ནི། ཆ་ལ་པ་གཉིས་སྦྱོར་བ་ལས། མིང་མཐའི་པ་བ་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར། མ་ནི་ངེས་མེད་དག་སྒྲ་སྟེ། མ་མིན་ཐོག་མ་མིན་མེད་འཇུག། མ་ནི་བར་གྱི་གསལ་བྱེད་ལ། ཚིག་རྗེས་སུ་སོང་ང་ན་མ། འ་ད་ར་ལ་མཐའ་མེད་མཐར། ཞིང་ཤ་ཤེའོ་ཤེ་ན་ཤེ། ལས་ག་ད་བ་ས་ཕྲ་མཐར་མཐར། ཅིང་ཅི་ཅེའོ་ཅི་ན་ཅི། ས་ད་དམིགས་བསལ་ཞེས་མ་གཏོགས། ཤིང་ཤེ་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཆེ་ལན་ཚན་སོགས། མིང་གི་ཆ་དང་མ་ནོར་ཅེས། རྐང་པ་སྤུས་ལ་ཧ་དང་གི། གོང་གི་རྩེ་ཏོ་ཅེ་ལ་པ། ལྷུག་པའི་དོན་མ་མིང་མཚམས་དང་། དོན་བྱེད་བྱེད་དང་དོན་ཉུང་བཞི། དོན་བྱེད་བྱེད་དང་དོན་ཉུང་རྫོགས། ཚིགས་བཅད་རྐང་མཐར་གཉིས་ཚན་སོགས། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་ཚིག་བཤད་ཀྱི། ང་ཡིན་མ་གཏོགས་ཡེ་ཤེས་པ། ཚིག་མ་ཚན་སོགས་ཞིབ་ཏུ་བས། ཚིག་གི་ལོ་མའི་མ་བྲིས་ཤིང་། དོན་གྱི་འབྲས་བུ་འོད་གསལ་བའི། ལེགས་བཤད་བརྗོད་པའི་དཔང་པོ་དེ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། ཡ་ཏ་ལི་ལག་པ། ཡ་ད་དཔེ་ཡག་པོ་སྐྱོར་སོང་། ཚང་མ་ལ་ཐུགས་རྗེ་གནང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་ཐུགས་རྗེ་གནང་དགོས། ད་ཚེ།